སློབ་ཚན་དྲུག་པ་སྒྱུར་རྩིས་དང་བགོ་རྩིས་སྦྱངས་པའི་སྐབས་ལ་ང་ཚོས་གཤམ་གསལ་གཅིག་གཉིས་གསུམ་བཞི་ལྔ་འདི་གས་སྦྱང་གི་རེད། དང་པོ་དེ་ལ་ཡ་སྡོམ་རྩིས་ལམ་ནས་སྒྱུར་རྩིས་ཀྱི་གོ་དོན་སྦྱང་གི་རེད། དེ་ནས་སྒྱུར་རྟགས་ངོ་སྤྲོད་བྱེད་ཀྱི་རེད། དེ་ནས་གྲངས་གཅིག་གཉིས་ལྔ་ 10 བཅས་ཀྱི་བགོ་མདའ་སྦྱང་གི་རེད། དེ་ནས་ཆ་སྙོམས་སུ་བགོས་ནས་བགོ་རྩིས་ཀྱི་གོ་དོན་སྦྱང་གི་རེད། ཡང་བགོ་རྩིས་འཐེན་རྩིས་ཀྱི་ལམ་ནས་བགོ་རྩིས་ཀྱི་གོ་དོན་སྦྱང་གི་རེད། ད་སྒྱུར་རྩིས་དང་བགོ་རྩིས་ཀྱི་ཤོག་ངོས་དང་པོ་དེ་ལ་གཟིགས་དང་། སློབ་ཚན་འདིའི་ཤོག་ངོས་དང་པོ་དེ་ལ་ཡ་རི་མོ་མང་པོ་ཞིག་བྲིས་འདུག་ཨ། དེའི་འོག་དེ་འཁོར་ལོའི་གྲངས་ག་ཚོད་འདུག་མེ་ཏོག་གྲངས་ག་ཚོད་འདུག་འགྱིག་སུབ་གྲངས་ག་ཚོད་འདུག་དེ་དཔེ་རིས་འདིའི་ནང་ལ་ཡ་གྲངས་ཀ་སྐྱོན། དེ་ལ་ཡ་ཨང་ཀི་དེ་བྲིས་རོགས་གནང་། ད་དཔེ་གཉིས་པ་དེ་གཟིགས་རོགས་གནང་དང་། དཔེ་གཉིས་པ་འདི་ནང་ལ་ཡ་ཨང་གྲངས་གཅིག་ནས་ལྔ་བར་དུ་བེད་སྤྱོད་མང་པོ་བྱས་འདུག་ཨ། བྱེད་དུས་ཁྱེད་རང་གིས་ག་རེ་གནང་དགོས་འདུག་གཅིག་བྱས་པ་དེ་འདྲའི་ག་ཚོད་འདུག་གྲངས་ཀ་སྐྱོན། དེ་ཁ་གྲངས་དེ་བྲིས། དེ་གཅིག་བྱས་པ་ཁ་གྲངས་ལྔ་འདུག་ཟེར་ནས་དེ་བྲིས་འདུག་ཨ། ད་ཁྱེད་རང་གིས་ག་རེ་གནང་དགོས་འདུག་གཉིས་བྱས་པ་ག་ཚོད་འདུག་གྲངས་ཀ་གཅིག་སྐྱོན། གཉིས་ཁ་གྲངས་འདི་ག་ཚོད་འདུག་གསུམ་བྱས་པ་ག་ཚོད་འདུག་ཁ་གྲངས་འདི་གས་མ་གྲངས་ཀ་སྐྱོན་ནས་འདི་འོག་དེ་བྲིས་ཀྱི་བྲིས་ཀྱི་གནང་དང་། ཡང་ད་ང་ཚོ་དཔེ་དང་པོ་དེ་ལ་ཡ་གཟིགས་ཨ། དཔེ་དང་པོ་འདི་ནང་ལ་ཡ་ག་རེ་བྲིས་འདུག་ཟེར་ན། གསུམ་བྱས་པ་དང་གཉིས་བྱས་པའི་གྲངས་ཁ་ཤས་ཤིག་བྲིས་འདུག་ཨ། ད་ང་ཚོ་དེ་ག་ཚོད་བྲིས་འདུག་ལྟ་གི་ཡིན་ད། ཨ་ལས་དང་པོ་གཉིས་བྱས་པར་དོ་སྣང་བྱེད་ཨ། དེ་གཉིས་བྱས་པ་ག་ཚོད་བྲིས་འདུག་གཉིས་བྱས་པ་གཅིག་གཉིས་བྱས་པ་གཉིས། གཉིས་བྱས་པ་གསུམ། གཉིས་བྱས་པ་བཞི་བྲིས་འདུག་ཨ། ངས་ཕར་ཕྱོགས་དེ་བཤུ་གི་ཡིན་ད། གཉིས་བྱས་པ་དེ་འདྲ་གཅིག་བྱས། ངས་དེ་བྲིས་ཚར་སོང་ཨ། གཉིས་བྱས་པ་དེ་ནི་གཉིས་བྱས། བྲིས་ཚར་སོང་ཨ། ད་གཉིས་བྱས་པ་དེ་འདྲ་གསུམ་བྱས། བྲིས་ཚར། གཉིས་བྱས་པ་གསུམ་བྲིས་སོང་ཨ། དེ་ནས་གཉིས་བྱས་པ་བཞི། ད་གལ་ཏེ་ང་ཚོས་གཉིས་བྱས་པ་བཞི་དེ་ཆ་ཚང་བསྡོམས་པ་ཡིན་ན། བསྡོམས་ཐོ་ག་ཚོད་རག་གི་ཡོད་མེད་ལྟ་གི་ཡིན་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། གཉིས་བྱས་པ་བཞི་ཡི་བསྡོམས་ཐོབ་ལ་བརྒྱད་རག་ད་ང་ཚོ་འདི་བྲིས་སྟངས་གཞན་པ་ཞིག་བྲིས་པ་ཡིན་ན། གཉིས་བྱས་པ་དེ་འདྲས་བཞི་འདུག་ད་འདི་སྐབས་ལ་ང་ཚོ་ག་རེ་བྱེད་དགོས་ཡོད་རེད། བསྒྱུར་དགོས་ཀྱི་ཡོད་རེད། གཉིས་བྱས་པ་དེ་འདྲས་བཞི་ལ་ཡ་ག་ཚོད་ཆགས་ཀྱི་འདུག་བརྒྱད་ཆགས་ཀྱི་འདུག་ཨ། ད་བསྒྱུར་བའི་སྐབས་ལ་ང་ཚོ་ལ་བསྒྱུར་རྟགས་བྲིས་དགོས་ཀྱི་ཡོད་རེད། བྱས་ཙང་འདིའི་དཀྱིལ་གྱི་རྟགས་ཤིག་འདུག་ཨ། འདི་ག་རེ་རེད། བསྒྱུར་རྟགས་རེད། བྱས་ཙང་ང་ཚོས་བསྒྱུར་རྩིས་སྐབས་ལ་སྡོམ་རྩིས་མུ་མཐུད་ནས་སྡོམ་གྱི་འདུག་ཨ། སྡོམ་རྩིས་ལམ་ནས་བསྒྱུར་རྩིས་ངོ་སྤྲོད་བྱེད་སྟངས་འདི་འདུག་སེ། དང་པོ་བསྡོམས་པའི་བསྡོམས་ཐོབ་འདི་དང་བསྒྱུར་བའི་བསྒྱུར་ཐོབ་གཉིས་གཅིག་པ་སླེབས་ཀྱི་འདུག་ཨ། གཤམ་དེ་ལ་དཔེ་ཞིག་སྤྲད་འདུག་ཨ། དཔེ་དེ་ནང་ལ་ཡ། གསུམ་བྱས་པ་གསུམ་བྱས་པ་གསུམ་བྱས་པ་དེ་འདྲས་ག་ཚོད་བསྡོམས་འདུག་གསུམ་བྱས་པ་དེ་འདྲས་གསུམ་བསྡོམས་འདུག་ཨ། ཁྱེད་རང་གིས་གསུམ་བྱས་པ་གསུམ་བསྡོམས་དང་བསྡོམས་ཐོབ་ག་ཚོད་སླེབས་ཀྱི་འདུག་གསུམ་ག་གསུམ་བསྡོམས་ན་དྲུག་དྲུག་ག་ཡང་བསྐྱར་གསུམ་བསྡོམས་ན་དགུ། བསྡོམས་ཐོབ་དགུ་སླེབས་སོང་ཨ། ཇི་ལྟར་གསུམ་ཅན་དེ་འདྲ་གསུམ་བསྡོམས་ན་དགུ་ཆགས་ཀྱི་འདུག་ཨ། བྲིས་སྟངས་ལ་ཡ། གསུམ་བསྒྱུར་གསུམ། དཀྱིལ་འདི་བསྒྱུར་རྟགས་ཡིན་པ། གསུམ་བསྒྱུར་གསུམ་ལ་ད་ག་རེ་མཚུངས་པ་རེད། དགུ་མཚུངས་པ་རེད། ད་གལ་སྲིད་ཀློག་དགོས་བྱུང་ན་ག་འདྲས་ཀློག་དགོས་རེད། གསུམ་དང་གསུམ་བསྒྱུར་ན་དགུ་ཡིན། ད་ང་ཚོ་གསུམ་བྱས་པ་ག་ཚོད་འདུག་ལྟ་གི་ཡིན་ད། གསུམ་བྱས་པ་གཅིག་གསུམ་བྱས་པ་གཉིས། གསུམ་བྱས་པ་གསུམ་འདུག་ད་གསུམ་བྱས་པ་གསུམ་འདི་གས་བསྡོམས་པ་ཡིན་ན་གསུམ་ཁར་གསུམ་བསྡོམས། ཡང་བསྐྱར་འདི་ཁར་གསུམ་བསྡོམས་ན་ག་ཚོད་ཆགས་ཀྱི་འདུག་གསུམ་ཁ་ལ་གསུམ་བསྡོམས་པ་ཡིན་ན་དྲུག་བྱས། དྲུག་ཁ་ལ་ཡང་བསྐྱར་གསུམ་བསྡོམས་པ་ཡིན་ན་དགུ་བྱས། གསུམ་བྱས་པ་དེ་འདྲས་གསུམ་གྱིས་དགུ་ཆགས་ཀྱི་འདུག་ཨ། ད་ང་ཚོས་སྒྱུར་རྩིས་ལམ་ནས་ག་འདྲས་བྲིས་རེད། གསུམ་བྱས་པ་དེ་འདྲས་གསུམ་བསྒྱུར་བ་ཡིན་ན། ཟེར་དུས་ག་ནས་དཀྱིལ་དེ་ལ་ཡ་ག་རེ་བྲིས་དགོས་རེད། བསྒྱུར་རྟགས་རྒྱག་དགོས་རེད། བསྒྱུར་རྟགས། འདི་དང་ག་རེ་མཚུངས་པ་རེད། ཨ་ནི། དགུ་མཚུངས་པ་རེད། བྲིས་པའི་སྐབས་ལ་གསུམ་བསྒྱུར་གསུམ་མཚུངས་རྟགས་དགུ་བྲིས་ཀྱི་འདུག་ཨ། ད་ཀློག་པའི་སྐབས་ལ་གསུམ་དང་གསུམ་བསྒྱུར་ན་དགུ་ཡིན། ད་བྱེད་སྒོ་དང་པོ་དེ་ལ་ཡ་དོ་སྣང་བྱེད་ཀྱི་ཡིན་ད། བྱེད་སྒོ་དང་པོ་དེ་ག་རེ་འདུག་དགེ་རྒན་གྱིས་སློབ་མ་གཉིས་ལ་བྱི་རིལ་གསུམ་རེ་གནང་བ་ཡིན་ན། ཁྱོན་བྱི་རིལ་ག་ཚོད་གནང་ཡོད་དམ། ད་དེ་དཔེ་རིས་དེ་གཟིགས་ཨ། སློབ་མའི་གྲངས་ག་ཚོད་འདུག་སློབ་མའི་གྲངས་གཉིས་འདུག་ཨ། སློབ་མ་རེ་རེ་ལ་བྱི་རིལ་ག་ཚོད་འདུག་སློབ་མ་རེ་རེ་ལ་བྱི་རིལ་གཅིག་གཉིས་གསུམ་འདུག་སློབ་མ་གཉིས་པ་དེ་ལ་ཡང་བྱི་རིལ་གསུམ་འདུག་གཅིག་གཉིས་གསུམ། བྱེད་དུས་གསུམ་བྱས་པ་གཅིག་གསུམ་བྱས་པ་གཉིས། ཁྱོན་བྱི་རིལ་ག་ཚོད་བྱུང་སོང་། གསུམ་སྒང་ལ་གསུམ་བསྡོམས་ན་གཅིག་གཉིས་གསུམ་བཞི་ལྔ་དྲུག་ཁྱོན་བྱི་རིལ་དྲུག་འདུག་ཡ་ད་ང་ཚོས་སྦྱོང་ཚན་དྲུག་ཚེག་གཅིག་འགྲོ་གི་ཡིན་ད། དེ་ནི་མར་གཟིགས་རོགས་གནང་ཨ། སྦྱོང་ཚན་དྲུག་ཚེག་གཅིག་གི་དྲི་བ་དང་པོ། བསྒྱུར་ན་ག་ཚོད་རེད་འདུག་ད་དེ་དཔེ་རིས་དེ་ལ་ཡག་པོ་གཟིགས་དང་། དེ་ལ་ཡ། གཉིས་ཅན་གཉིས་ཅན་གཉིས་ཅན་གྲལ་ལ་བཞག་བཞག་བྱས་ཏེ་གཉིས་ཁ་ལ་གཉིས་བསྡོམས། གཉིས་ཁ་ལ་གཉིས་བསྡོམས། གཉིས་ཁ་ལ་གཉིས་བསྡོམས། ཆ་ཚང་བསྡོམས་པ་ཡིན་ན་ག་ཚོད་སླེབས་ཀྱི་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། བརྒྱད་སླེབས་ཀྱི་འདུག་ཨ། གལ་སྲིད་བསྒྱུར་བ་ཡིན་ན་ག་འདྲས་བྲིས་དགོས་རེད། གཉིས་བསྒྱུར་བཞི། དེ་དང་ག་རེ་མཚུངས་པ་རེད། བརྒྱད། གཉིས་བསྒྱུར་བཞི། མཚུངས་རྟགས་བརྒྱད་འདུག་སེ་བྲིས་དགོས་ཀྱི་རེད། ད་དེ་ནང་བཞིན་ཀ་པ་དང་ལྷག་མ་དེ་གས་ཁྱེད་རང་ཚོ་གནང་ཨ། དྲི་བ་གཉིས་པ་དེ་གཟིགས་དང་། བསྒྱུར་རྩིས་རྒྱོབ་བྲིས་འདུག་ཨ། དཔེ་དང་པོ་དེ་ལ་ཡ། ངང་ལག་གི་ཚན་པ་གཉིས་འདུག་ཚན་པ་རེ་རེ་ནང་ངང་ལག་རྐང་གཉིས་འདུག་ངང་ལག་རྐང་གཉིས་འདུག་ཨ། བྱེད་དུས་གཉིས་དང་གཉིས་བསྒྱུར་ན་ག་ཚོད་ཆགས་ཀྱི་རེད། བཞི། ད་བསྒྱུར་རྩིས་ལམ་ནས་ག་འདྲས་བྲིས་དགོས་རེད། གཉིས་བསྒྱུར་གཉིས་དང་ག་རེ་མཚུངས་པ་རེད། བཞི་དང་མཚུངས་པ་རེད། ད་དེ་ནས་དེ་ལྷག་མ་དེ་གའི་ཆ་ཚང་ལ་ཁྱེད་རང་ཚོ་གནང་ཨ། ད་དྲི་བ་གསུམ་པ་དེ་གཟིགས་དང་། བར་སྟོང་སྐོང་། བར་སྟོང་སྐོང་ཟེར་གྱི་ཀ་པ་དེ་ལ་གཟིགས་ཨ། བུམ་པའི་སྒང་ལ་ནང་ལོགས་ལ་མེ་ཏོག་ག་ཚོད་འདུག་བུམ་པ་གཉིས་པ་དེ་མེ་ཏོག་ག་ཚོད་འདུག་བུམ་པ་གསུམ་པ་དེ་མེ་ཏོག་ག་ཚོད་འདུག་བྱེད་དུས་ང་ཚོས་བྲིས་པའི་སྐབས་ལ་ཡ། དེ་གྲུ་བཞི་མ་སྟོང་པའི་ནང་ལ་ཡ་ག་ཚོད་མེ་ཏོག་གི་ཁ་གྲངས་དེ་བྲིས། ཨ་ནི་བསྒྱུར་གསུམ། ཨ་ནི་འགྱུར་ལྡོག་ག་ཚོད་སླེབས་ཀྱི་རེད། ཨ་ནི་བུམ་པ་རེ་རེ་འོག་ལ་ཡ་སྟོང་པ་ཞིག་འདུག་བ། འདི་ནང་ལ་ཡ་བུམ་པ་རེ་རེ་མེ་ཏོག་ག་ཚོད་འདུག་དེ་གའི་ཁ་གྲངས་དེ་མར་བྲིས་ན། ཨ་ནི་བསྡོམས་པའི་བསྡོམས་ཐོབ་དེ་མར་བཏོན་ན། འདི་ནང་བཞིན་ཁ་པ་དེ་གནང་ཨ། ད་དེ་ནས་དྲི་བ་བཞི་པ། འོག་གི་སྣོད་རེ་ལ་ཉ་གཉིས་རེ་བྲིས་ནས་དེའི་བསྡོམས་ཐོབ་དང་འགྱུར་ཐོབ་ཚོལ། དེ་ཀ་པའི་ནང་ལ་ཡ་རྫ་མ་གཅིག་གཉིས་གསུམ་བཞི་ལྔ། རྫ་མ་ལྔའི་ལྔ་གྲལ་ལ་བཞག་འདུག་ཨ། ད་རྫ་མ་རེ་རེའི་ནང་ལ་ཁྱེད་རང་ཉ་ག་ཚོད་བྲིས་དགོས་འདུག་ཉ་གཉིས་གཉིས་བྲིས། ཁྱེད་རང་གིས་ཉ་དེ་གའི་ཁ་གྲངས་མར་གྲུ་བཞི་མ་ནང་བྲིས། འདིའི་བསྡོམས་ཐོབ་ཚོལ། མཐའ་མ་དེ་བསྒྱུར་རྩིས་ལམ་ནས་ག་འདྲས་བྲིས་དགོས་ཡོད་མེད་དེ། དཔེ་ལ་སྟོན་པ་ནང་བཞིན་གནང་རོགས་གནང་། ད་དྲི་བ་ལྔ་པ། འོག་གི་བར་སྟོང་ནང་སྐར་མ་གསུམ་རེ་བྲིས་ནས་དེའི་བསྡོམས་ཐོབ་དང་འགྱུར་ཐོབ་ཚོལ། ད་དེ་གྲུ་བཞི་མ་འདིའི་ནང་ལ་ཡ་སྐར་མ་གསུམ་གསུམ་བྲིས་དགོས་འདུག་བ། སྐར་མ་གསུམ་གསུམ་གསུམ་བྲིས། དང་པོ་བསྡོམས་ཐོབ་ཚོལ། ཨ་ནི་བསྒྱུར་རྩིས་ལམ་ལ་བྲིས། ཀ་པ་དང་ཁ་པ་གཉིས་ཀ་བྱེད་སྟངས་གཅིག་པ་རེད། ད་དྲི་བ་དྲུག་པ་ལ་དོ་སྣང་གནང་དང་། དྲི་བ་དྲུག་པ་འདི་ཡིག་ཐོག་དྲི་བ་རེད་ཤག་གཤམ་གསལ་དྲི་བ་རྣམས་ལ་ལན་རྒྱོབ། དྲི་བ་ཀ་པ། མ་ཧེ་གཅིག་ལ་རྭ་ཅོ་གཉིས་ཡོད་ན། དཔེ་དང་པོ་དེ་ཡིན་ད། མ་ཧེ་གཉིས་ལ་རྭ་ཅོ་ག་ཚོད་ཡོད་ན་ང་ཚོ་འཚོལ་དགོས་རེད་བ། འདི་འཚོལ་བའི་སྐབས་ལ། འཚོལ་སྟངས་འདུག་སེ་རེད། གཉིས་བསྒྱུར་གཉིས་མཚུངས་རྟགས་བཞི་ཡོད་བྲིས་དགོས་རེད། དོན་དག་ག་ཟེར་དགོས་རེད། མ་ཧེ་གཉིས་ལ་རྭ་ཅོ་བཞི་ཡོད། ད་འདི་ནང་བཞིན་དྲི་བ་ལྷག་མ་འདི་གས་འདུག་སེ་བྲིས་རོགས་གནང་། བར་སྟོང་སྐོང་ཟེར་བྲིས་འདུག་བ། བར་སྟོང་སྐོང་ཡ། བར་སྟོང་འདི་མ་བཀང་གོང་ནས་ཁྱེད་རང་ག་རེ་ཤེས་དགོས་ཀྱི་འདུག་གྲངས་གཅིག་གྲངས་གཉིས། གྲངས་ལྔ། གྲངས་10་ཡི་མགོ་མདའ་ཡག་པོ་ཤེས་དགོས་ཀྱི་འདུག་མགོ་མདའ་ཡག་པོ་ཤེས་ཚར་བའི་རྗེས་ལ་ཨ་ནི་སོ་སོས་འདི་གའི་བར་སྟོང་འདི་གའི་ནང་ལ་སོ་སོའི་རང་ངོས་ནས་བཀང་དགོས་རེད་བ། ཨ་ནི་ཤེས་ཀྱི་འདུག་མི་འདུག་མགོ་མདའ་སྐྱོར་གྱིན་སྐྱོར་གྱིན་བཀང་ན་ཨ། དྲི་བ་བརྒྱད་པ། གྲངས་ཀ་བརྒྱབ་ནས་གྲངས་ལྔ་པའི་ཐོག་ཚོན་ཐོངས། ད་ག་འདྲ་ཟེར་བ་རེད་དེ། གཅིག་གཉིས་གསུམ་བཞི་ལྔ། རྟགས་གཅིག་བརྒྱབ། ཡང་བསྐྱར་ལྔའི་རྗེས་ལ་ཡ་དྲུག་བདུན་བརྒྱད་དགུ་10། ཡང་བསྐྱར་རྟགས་གཅིག་བརྒྱབ། ལྔ་ལྔ་རེ་ལྔ་རེ་ལྔ་རེ་མཚམས་ལ་ཡ་ཨ་ནི་རྟགས་རེ་རེ་བསྐྱོན་དང་། དེའི་འོག་དེ་བརྗོད་བྱ་དེ་ཡག་པོ་ཀློག་ཨ། གོང་གི་ཚོན་བཏང་བའི་ཨང་ཀི་རྣམས་འཕར་རིམ་བཞིན་བར་སྟོང་ནང་སྐོང་། སྒང་ལ་ཁྱེད་ཚོན་བཏང་ཚར་བའི་གྲངས་དེ་ཚོ་མ་གིའི་གྲུ་བཞི་མ་འདི་ནང་བཤུས་དགོས་ཀྱི་ཡོད་རེད། དེ་ཡང་འཕར་རིམ་བཞིན་བྲིས་གནང་དགོས་ཀྱི་ཡོད་རེད། དྲི་བ་དགུ་པ། འགྱུར་ཐོབ་འཚོལ། གྲངས་གནས་གཅིག་ཅན་གྱི་འགྱུར་ཐོབ་འཚོལ་དང་། ཁྱེད་རང་མགོ་མདའ་ཡག་པོ་ཤེས་ཀྱི་ཡོད་ན་ལམ་སང་བྲིས་ཐུབ་ཀྱི་རེད། གཉིས་གཅིག་གིས་གཉིས། གཉིས་གཉིས་ཀྱིས་བཞི་ལ་ལམ་སང་བྲིས་ཐུབ་ཀྱི་རེད། ད་དེ་མགོ་མདའ་སྐྱོ་བོ་སྐྱོ་བོ་བྲིས་གནང་ནས་འགྲིག་གི་རེད། བར་སྟོང་སྐོང་། ཁྱེད་རང་གཉིས་མགོ་མདའ་ཤེས་ཀྱི་ཡོད་ན་དྲི་བ་འདི་ལས་སླ་པོའི་ཐོག་ནས་ལན་རྒྱབ་ཐུབ་ས་རེད། དེ་ལ་ཡང་སྒོར་དབྱིབས་གསུམ་བྲིས་འདུག་ཨ། སྒོར་དབྱིབས་དཀྱིལ་ལ་གཅིག་བཞག་བཞག་བར་ལ་གཅིག་བཞག་བཞག་སྒོར་དབྱིབས་མཐའ་མ་གཅིག་འདུག་སྒོར་དབྱིབས་མཐའ་མའི་ནང་ལ་ཁྱེད་རང་གིས་འགྱུར་ཐོབ་བྲིས་དགོས་ཀྱི་རེད། ད་འགྱུར་ཐོབ་དེ་ག་འདྲས་བྲིས་དགོས་རེད། སྒོར་དབྱིབས་དཀྱིལ་ལ་ཡོད་པའི་ཨང་ཀི་འདི་དང་བར་ལ་ཡོད་པའི་སྒོར་དབྱིབས་ཨང་ཀི་འདི་གཉིས་གཉིས་བསྒྱུར་དགོས་ཀྱི་རེད། བསྒྱུར་བའི་འགྱུར་ཐོབ་འདི་སྒོར་དབྱིབས་མཐའ་མའི་ནང་བྲིས་དགོས་ཀྱི་རེད། དེ་དཔེ་མཚོན་གཅིག་སྤྲད་འདུག་ཨ། གཉིས་བསྒྱུར་བཞི། འགྱུར་ཐོབ་ག་ཚོད་རེད། བརྒྱད། གཉིས་བཞི་ཡིས་བརྒྱད། ད་འདི་གཉིས་པ་དེ་ག་འདྲ་གནང་གི་རེད། གཉིས་དང་བདུན་བསྒྱུར་གྱི་རེད། གཉིས་དང་ལྔ་བསྒྱུར་གྱི་རེད། གཉིས་དང་དགུ་བསྒྱུར་གྱི་རེད། བསྒྱུར་བའི་བསྒྱུར་ཐབས་ཚང་མ་ལོ་སྒོ་ཡིག་མཐའ་མའི་ནང་བྲིས་རོགས་གནང་། འདི་ནང་བཞིན་ཁྱེད་རང་དྲི་བ་ཁ་པ་དེ་གནང་དང་། དྲི་བ་ཁ་པ་དེ་10་ཡི་གུང་ཐང་ཤེས་ཀྱི་ཡོད་ན་ཁྱེད་རང་གིས་ལན་ལམ་སང་བྲིས་ཐུབ་ས་རེད། ད་ང་ཚོ་བགོད་རྩིས་སྦྱང་གི་ཡིན་ད། བགོད་རྩིས་དེ་དང་པོ་ང་ཚོ་ཆ་སྙོམས་བགོད་སྟངས་དེ་སྦྱང་གི་ཡིན་ད། ད་དེ་ལ་ཡ། འགྲེལ་བཤད་ག་རེ་རྒྱག་འདུག་པཱ་ལགས་ལ་བག་ལེབ་བཞི་ཡོད། དེ་ནས་ང་ལ་གཉིས་དང་ཨ་ཅག་ལ་གཉིས་གནང་སོང་། དེ་ལ་ཆ་སྙོམས་བགོས་པ་ཟེར། ད་ང་དཔེ་ཁ་ཤས་ཤིག་སྟོན་གྱི་ཡིན་ད། དེ་ཁྱོན་བསྡོམས་ས་སྨྱུག་ག་ཚོད་འདུག་ས་སྨྱུག་གཅིག་གཉིས། གསུམ། བཞི། ལྔ། དྲུག་འདུག་ད་ས་སྨྱུག་དྲུག་འདི་དུམ་བུ་གཉིས་ལ་བཏང་དགོས་ཀྱི་ཡོད་ན། ང་ག་འདྲས་བཏང་གི་འདུག་གཟིགས་ཨ། གཅིག་བྱས། ཡང་གཉིས་པ་དེ་ལ་གཅིག་སྤྲད། ཡང་དུམ་བུ་དང་པོ་དེ་ནང་གཅིག་བཞག་དུམ་བུ་གཉིས་པ་དེ་ལ་གཅིག་བཞག་ཡང་དུམ་བུ་དང་པོའི་ནང་གཅིག་བཞག་དུམ་བུ་གཉིས་པའི་ནང་ལ་གཅིག་བཞག་ད་ང་ལ་ཡ་ས་སྨྱུག་ཡང་ལྷག་མ་སོང་། ས་སྨྱུག་གཉིས་ཀ་ས་སྨྱུག་དྲུག་འདི་རྫོགས་སོང་། བྱས་ན་ང་ཚོས་ས་སྨྱུག་དུམ་བུ་གཉིས་ནང་བཏང་པའི་གི་འདི་སྡེ་ཚན་ནང་ལྟ་གིན་ད། ག་ཚོད་དུ་ལྟ་གིན་ད། གཅིག་གཉིས། གསུམ། དུམ་བུ་དང་པོའི་ནང་གསུམ་འདུག་དུམ་བུ་གཉིས་པའི་ནང་ལ་གཅིག་གཉིས། གསུམ་འདུག་བྱས་ན་དུམ་བུ་གཉིས་ཆ་ལོ་ལ་གསུམ་གསུམ་གཅིག་པ་འདུག་དེ་ལ་ཡ་ཆ་སྙོམས་སུ་བགོས་པ་ཟེར་བ་རེད། ངའི་ལག་པའི་ནང་ལ་ཡ་སྲན་མ་ག་ཚོད་འདུག་གྲངས་ཀ་ཞིག་རྒྱག་ཨ། སྲན་མ་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། སྲན་མ་བརྒྱད་འདུག་ད་སྲན་མ་བརྒྱད་དེ་ང་སློབ་མ་བཞི་ལ་བགོ་བཤའ་རྒྱག་དགོས་བྱུང་ན་ངས་ག་འདྲས་རྒྱག་དགོས་རེད། དེ་ཡང་ཆ་སྙོམས་སུ་བགོ་བཤའ་རྒྱག་གི་རེད་ད། གཟིགས་ཨ། སློབ་མ་དང་པོ་དེ་གཅིག་སྤྲད། གཉིས་པ་དེ་ལ་གཅིག་སྤྲད། གསུམ་པ་དེ་ལ་གཅིག་སྤྲད། བཞི་པ་དེ་གཅིག་སྤྲད། ད་ཡང་དུས་ངའི་ལག་པའི་ནང་ལ་ཡ་སློབ་མ་གསུམ་སྲན་མ་ལྷག་འདུག་ཨ། ད་ཡང་བསྐྱར་བགོ་བཤའ་རྒྱག་གི་ཡིན་ད། ད་རེ་རེ་སྤྲད། ཡང་བསྐྱར། རེ་རེ་སྤྲད་སོང་ཨ། ད་ལག་པའི་ནང་ལ་ཡ་སྲན་མ་གཅིག་ལྷག་མ་སོང་། ངས་སྲན་མ་བརྒྱད་དེ་བརྒྱད་ཆ་ལོ་སློབ་མ་བཞི་ལ་ཡ་བགོ་བཤའ་རྒྱག་ཡིན། ད་སློབ་མ་རེ་རེ་ག་ཚོད་རག་འདུག་གཅིག་གཉིས། གཅིག་གཉིས། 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 བྱེད་དུས་སློབ་མ་བཞི་ཆ་ལོ་ལ་ཡ་གཉིས་རེ་གཉིས་རེ་གཉིས་རེ་རག་པ་གཅིག་པ་གཅིག་རྐྱང་ཞིག་རེད་འདུག་བྱས་ཙང་། བརྒྱད་དེ་དུམ་བུ་བཞི་ལ་བཏང་པ་ཡིན་ན། བརྒྱད་དེ་བུ་བཞི་ལ་བགོ་བཤའ་བརྒྱབ་པ་ཡིན་ན་བུ་རེ་རེ་ལ་ག་ཚོད་རག་འདུག་གཉིས་རག་འདུག་ཨ། བྱས་ཙང་བགོས་ཐོབ་འདི་ག་རེ་གཉིས་ཆགས་པ་རེད། བརྒྱད་དུམ་བུ་བཞི་ལ་བཏང་ན་དུམ་བུ་གཅིག་ནང་ལ་གཉིས་འདུག་ཨ། ཨ་ནི་བགོས་ཐོབ་གཉིས་རེད། དྲི་བ་འདི་ཀློག་ཡིན་ད། བགོ་བཤའ་གཅིག་པ་བརྒྱབ་ཡོད་པ་ལ་འགྲིག་རྟགས་རྒྱོབ། དེ་རི་མོའི་ནང་ལ་ཡ་བག་ལེབ་བགོ་བཤའ་རྒྱག་སྟངས་ཁག་ཁ་ཤས་ཤིག་འདུག་འདི་ཡག་པོ་ཅིག་གྲངས་ཀ་སྐྱོན། གྲངས་ཀ་སྐྱོན་ནས་ཨ་ནི་ཕར་ཕྱོགས་གྲུ་བཞི་མ་འདི་ནང་ལ་ཡ། གལ་ཏེ་བགོ་བཤའ་གཅིག་པ་བརྒྱབ་ཡོད་ན་འགྲིག་རྟགས་རྒྱབ། བགོ་བཤའ་གཅིག་པ་བརྒྱབ་མེད་ན་ཁྱེད་རང་གིས་སྐུར་རྟགས་རྒྱབ། ཆ་སྙོམས་བགོས་པ། ད་དཔེ་དང་པོ་དེ་གཟིགས་ཨ། ཞ་སྨྱུག་གཉིས་ཕྲུ་གུ་གཉིས་ལ་བགོ་བཤའ་བརྒྱབ་ན། ཨ་ནི་མ་གི་པར་འདི་ནང་ལ་ཡ་ཞ་སྨྱུག་གཉིས་འདུག་སློབ་མ་གཉིས་འདུག་སློབ་མ་རེ་རེ་ལ་ཞ་སྨྱུག་ག་ཚོད་ཐོབ་ཀྱི་འདུག་དེ་པར་ནང་སྟོན་འདུག་ཨ། འདི་ཡིག་ཕྲེང་འདི་ནང་ཕྲུ་གུ་རེ་ལ་ཞ་སྨྱུག་གཅིག་རེ་ཐོབ། བྲིས་འདུག་ཨ། དཔེ་གཉིས་པ་དེ་ལ་གཟིགས་དང་། འདི་ཡིག་ཕྲེང་འདི་ཀློག་དུས་ཤེལ་ཏོག་བཞི་ཕྲུ་གུ་གཉིས་ལ་བགོ་བཤའ་བརྒྱབ་ན། ཨ་ནི་ཕྲུ་གུ་རེ་ལ་ཡ་ཤེལ་ཏོག་ག་ཚོད་ཐོབ་ཀྱི་རེད། འོ་དེ་ག་བྲིས་འདུག་ཕྲུ་གུ་རེ་ལ་ཤེལ་ཏོག་གཉིས་རེ་ཐོབ། དཔེ་གསུམ་པ་དེ་ལ། ལྒང་བུ་དྲུག་ཕྲུ་གུ་གསུམ་ལ་བགོ་བཤའ་བརྒྱབ་ན། ཨ་ནི་ཕྲུ་གུ་རེ་རེ་ལ་ག་ཚོད་ཐོབ་ཀྱི་ཡོད་མེད་མ་གི་རི་མོའི་ནང་གཟིགས་དང་། ལྒང་བུ་ཆ་ཚང་བསྡོམས་ན་དྲུག་འདུག་ཨ། གཅིག་གཉིས། གསུམ། བཞི། ལྔ། དྲུག་ཕྲུ་གུ་རེ་ལ་ལྒང་བུ་ག་ཚོད་ཐོབ་ཀྱི་འདུག་ལྒང་བུ་གཉིས་རེ་ཐོབ་ཀྱི་འདུག་དཔེ་རིས་ནང་ལ་ཞྭ་མོ་12་ཡོད། ཞྭ་མོ་12་འདུག་མི་འདུག་ཁྱེད་རང་གྲངས་ཀ་ཅིག་སྐྱོན། ཨ་ནི་ཞྭ་མོ་དེ་རྣམས་ཚན་པ་བཞི་ལ་བགོས་པ་ཡིན་ན། ཚན་པ་བཞི་ལ་བགོས་འདུག་ཨ། དེ། གཅིག་གཉིས། གསུམ། བཞི། ཨ་ནི་ཚན་པ་རེ་རེའི་ནང་ལ་ཞྭ་མོ་ག་ཚོད་འདུག་ཞྭ་མོ་གསུམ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 ་བཞག་འདུག་ཨ། བྱེད་དུས་ཚན་པ་རེ་ལ་ཞྭ་མོ་ག་ཚོད་ཡོད་དམ། ག་ཚོད་འདུག་གསུམ་གསུམ་འདུག་ཨ། དེ་ནས་ང་ཚོས་འདི་ལྟར་བྲིས་དགོས། ད་བགོད་རྩིས་སྐབས་ལ་ཡ་ང་ཚོས་ཀྱི་བྲིས་སྟངས་ལོགས་ཀ་ཡོད་རེད། དེ་ལ་ག་འདྲས་བྲིས་དགོས་རེད། ཨང་ཀི་12་འདི་ཞྭ་མོ་ཆ་ཚང་བསྡོམས་པ་ཡིན་ན་12་ཡོད་བ། ད་ཞྭ་མོ་12་འདི་དུམ་བུ་ག་ཚོད་ལ་བཏང་སོང་། དུམ་བུ་གཅིག་གཉིས། གསུམ། བཞི་ལ་ཚན་པ་བཞི་ལ་ཡ་བགོ་བཤའ་བརྒྱབ་སོང་ཨ། བགོ་བཤའ་བརྒྱབ་པའི་སྐབས་ལ་འདིའི་བར་དུ་དེ་ལ་ཡ་ག་རེ་བྲིས་དགོས་རེད། ང་ཚོས་བགོད་རྟགས་རྒྱག་དགོས་རེད། བགོད་རྟགས་དེ་ལ་ཡ་གི་ཚོན་ཁྲ་དམར་པོ་ནང་བྲིས་འདུག་ཨ། 12་བགོས་བཞི། འདི་ག་རེ་དང་མཚུངས་པ་རེད། གསུམ་དང་མཚུངས་པ་རེད། གསུམ་དེ་ག་རེ་མཚོན་གྱི་ཡོད་རེད། ཨ་ནི་ཚན་པ་རེ་རེའི་ནང་ལ་གསུམ་འདུག་དེ་མཚོན་གྱི་ཡོད་རེད། བགོས་ཐོབ་ལ་གསུམ་ཆགས་རེད། དཔེ་མཐའ་མ་དེ་ལ་ཡ་གཟིགས་དང་། དཔེ་རིས་ནང་ལ་སྤོ་ལོ་15་ཡོད། སྤོ་ལོ་གྲངས་ཀ་སྐྱོན་དང་15་འདུག་མི་འདུག་ཅིག་གཟིགས། སྤོ་ལོ་དེ་ཚོ་ཚན་པ་གསུམ་ལ་བགོས་ན། ཁྱེད་རང་གིས་སྤོ་ལོ་དེ་ཚོ་སྡེ་ཚན་གསུམ་ནང་ལ་ཕར་བགོས་དང་། སྡེ་ཚན་གསུམ་ནང་བགོས་དུས་ཁྱེད་རང་ཚན་པ་རེ་རེ་ལ་སྤོ་ལོ་ག་ཚོད་འདུག་ཅིག་གཟིགས། ཁྱེད་རང་གྲངས་ཀ་སྐྱོན་དང་ལྔ་འདུག་པས། ལྔ་ཡོད་ན་ཚན་པ་རེ་རེ་ནང་ལ་ལྔ་འདུག་ལབ་དགོས་རེད་བ། དེ་ནི་ང་ཚོས་འདི་ལྟར་བྲིས་དགོས། 15། བགོད་རྟགས། གསུམ། མཚུངས་རྟགས་ལྔ། དོན་དག་ག་ཟེར་དགོས་རེད། 15། དེ་དུམ་བུ་གསུམ་ལ་བཏང་པ་ཡིན་ན་དུམ་བུ་རེ་རེ་ནང་ལ་ལྔ་ཡོད་རེད། དེ་ལ་ཡ་རྟགས་ཅིག་ཚོན་ཁྲ་དམར་པོའི་ནང་བྲིས་འདུག་བ། འདི་ལ་ག་ཟེར་དགོས་རེད། བགོད་རྟགས་ཟེར་དགོས་རེད། འཐེན་རྩིས་ཀྱི་ལམ་ནས་ཆ་སྙོམས་བགོད་སྟངས། ད་བགོད་རྩིས་སྐབས་ལ་ཡ་འཐེན་རྩིས་བརྒྱབ་ནས་ང་ཚོ་ཆ་སྙོམས་བགོད་སྟངས་ཅིག་སྦྱང་གི་རེད། དཔེར་ན་ང་ལ་ཡ་ཀུ་ཤུ་གཅིག་གཉིས་གསུམ་བཞི་ལྔ་དྲུག་ཡོད་པ་བྱས། ངས་འདིའི་སློབ་མ་གཉིས་ལ་ཡ་ཆ་སྙོམས་བགོད་དགོས་ཀྱི་ཡོད་ན། ངས་ག་འདྲས་བགོད་ཀྱི་རེད། དང་པོ། སློབ་མ་གཉིས་ཡོད་ཙང་ཀུ་ཤུ་གཉིས་དེ་སློབ་མ་རེ་རེ་ལ་ཡ་རེ་རེ་སྤྲད། ད་སློབ་མ་གཉིས་ལ་ཀུ་ཤུ་གཉིས་སྤྲད་ཚར་སོང་ཨ། ད་ཡང་བསྐྱར་ཀུ་ཤུ་གཉིས་ལེན། ཀུ་ཤུ་གཉིས་དེ་སློབ་མ་གཉིས་ལ་རེ་རེ་སྤྲད། ད་ཀུ་ཤུ་བཞི་རྫོགས་སོང་ཨ། ད་ཀུ་ཤུ་ག་ཚོད་ལྷག་འདུག་ཡང་བསྐྱར་ཀུ་ཤུ་གཉིས་ལྷག་འདུག་ཨ། ཀུ་ཤུ་གཉིས་དེ་ཚུར་ལེན། སློབ་མ་གཉིས་ལ་ཡང་རེ་རེ་སྤྲད། བྱས་ན། ཀུ་ཤུ་དྲུག་ཆ་ཚང་རྫོགས་ཚར་སོང་། སློབ་མ་རེ་རེ་ལ་ཡང་ཀུ་ཤུ་ག་ཚོད་རག་འདུག་གཅིག་གཉིས་གསུམ། གཅིག་གཉིས་གསུམ་རག་འདུག་ཁོ་གཉིས་གཉིས་ཆ་ལོག་ལ་ཡང་ཆ་སྙོམས་རག་ཤག་ཅི་སྟེ། ག་འདྲས་བྱས་སོང་། དྲུག་ནས་གཉིས་ལེན་སོང་ཨ། དྲུག་ནས་གཉིས་ལེན་ནས་ཨ་ནི་ག་ཚོད་ལྷག་འདུག་བཞི་ལྷག་འདུག་ཨ། བཞི་ནས་ག་ཚོད་ལེན་སོང་། གཉིས་ལེན་སོང་ཨ། བཞི་ནས་གཉིས་ལེན་ན་ཨ་ནི་ག་ཚོད་ལྷག་འདུག་གཉིས་ལྷག་སོང་ཨ། མཐའ་མ་གཉིས་ལྷག་པ་དེ་སློབ་མ་གཉིས་ལ་བགོ་བཤའ་བརྒྱབ་ཡོང་དུས་ངའི་ལག་པའི་ནང་ལ་ཀུ་ཤུ་ག་ཚོད་ལྷག་འདུག་ཀུ་ཤུ་ཁྱོན་ནས་ལྷག་མི་འདུག་ཀླད་ཀོར། བྱས་ཙང་ང་ཚོས་དྲུག་དེ། ཀུ་ཤུ་དྲུག་དེ་སློབ་མ་གཉིས་ལ་ཡ་འཐེན་གྱིན་འཐེན་གྱིན་དྲུག་ནས་གཉིས་རེ་གཉིས་རེ་འཐེན་གྱིན་འཐེན་གྱིན་ཨ་ནི་བགོ་བཤའ་བརྒྱབ་ཙང་ཨ་ནི་སློབ་མ་གཉིས་ལ་ཡ་ཆ་སྙོམས་གསུམ་གསུམ་རག་པ་རེད། གལ་ཏེ་ངའི་ལག་པའི་ནང་ལ་ཡ་སྨྱུ་གུ་དགུ་ཡོད་ན། གཟིགས་ཨ། སྨྱུ་གུ་དགུ་ཡོད་མེད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། ད་ང་སྨྱུ་གུ་དགུ་འདི་སློབ་མ་གསུམ་ལ་ཡ་བགོ་བཤའ་རྒྱག་དགོས་ཀྱི་ཡོད་རེད། དེ་ཡང་འཐེན་རྩིས་ལམ་ནས་བགོ་བཤའ་རྒྱག་དགོས་ཀྱི་རེད། བགོ་བཤའ་རྒྱག་པ་དེ་ཡང་ཆ་སྙོམས་སུ་བགོ་བཤའ་རྒྱག་དགོས་ཀྱི་རེད། གཟིགས་ཨ། ག་འདྲས་རྒྱག་དགོས་རེད། དང་པོ་དགུ་འདུག་བ། སློབ་མ་གསུམ་ལ་ཡ་བགོ་བཤའ་རྒྱག་དགོས་ཡོད་དུས་ང་གསུམ་གསུམ་འཐེན་གྱི་གདའ། དགུ་ནས་གསུམ་འཐེན་སོང་ཨ། དགུ་ནས་གསུམ་འཐེན་ན་ག་ཚོད་ལྷག་གི་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་ལྷག་སོང་ཨ། ད་གསུམ་དེ་བགོ་བཤའ་རྒྱག་གི་ཡིན་ད། ད་དེ་ནས་ལྷག་མ་དེ་ནས་དྲུག་ནས། དྲུག་ནས་ཡང་བསྐྱར་གསུམ་འཐེན་གྱི་ཡིན་ད། དྲུག་ནས་གསུམ་འཐེན་ན་ཚོན་སྨྱུག་ག་ཚོད་ལྷག་སོང་། སྨྱུ་གུ་གསུམ་ལྷག་སོང་ཨ། ཚོན་སྨྱུག་ད་གསུམ་དེ་བགོ་བཤའ་རྒྱག་གི་ཡིན་ད། རེ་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 སྤྲད་སོང་ཨ། ད་ལྷག་མ་གསུམ་ཞིག་འདུག་ཨ། ལྷག་མ་གསུམ་འདི་ཡང་སློབ་མ་གསུམ་ལ་བགོ་བཤའ་བརྒྱབ་པ་ཡིན་ན། ཨ་ནི་ངས་གསུམ་ནས་གསུམ་འཐེན་ནི་མཐའ་མ་ག་ཚོད་ལྷག་འདུག་ཁྱོན་ལྷག་མི་འདུག་ཨ། སྟོང་པ་ཆགས་སོང་ཨ། ད་གསུམ་པ་འདི་འདུག་བགོ་བཤའ་བརྒྱབ། ད་བགོ་བཤའ་བརྒྱབ་ཚར་བའི་བགོས་ཐོབ་དེ་གཟིགས་དང་། སློབ་མ་རེ་རེ་ལ་ཡ་ཆ་སྙོམས་རག་འདུག་རག་མི་འདུག་གཅིག་གཉིས་གསུམ། གཅིག་གཉིས་གསུམ། གཅིག་གཉིས་གསུམ། ཚང་མ་ཆ་སྙོམས་རག་འདུག་གསུམ་གསུམ་ཆ་སྙོམས་རག་འདུག་ཨ། བྱས་ཙང་སློབ་མ་རེ་ལ་ག་ཚོད་ཐོབ་འདུག་སློབ་མ་རེ་ལ་གསུམ་ཐོབ་ཤག་བྱས་ཙང་དགུ་འདི་དུམ་བུ་གསུམ་ལ་བཏང་པ་ཡིན་ན། དུམ་བུ་གཅིག་ནང་ལ་ཡ་གསུམ། དགུ་བགོས་གསུམ། བགོས་ཐོབ་ལ་ག་ཚོད་རེད། གསུམ་རེད། བགོས་ཐོབ་དེ་གསུམ་ཆགས་ཀྱི་རེད། ད་ང་ཚོས་སྦྱོང་ཚན་དྲུག་ཚེག་གཉིས་ཀློག་ཡིན་ད། ནས་དྲི་བ་དང་པོ་དེ་གཟིགས་ཨ། དཔེ་རིས་ལ་བལྟས་ནས་བར་སྟོང་སྐོང་། དྲི་བ་ཀ་པ། མེ་ཏོག་18ཡོད། 18ཡོད་མེད་གྲངས་ཀ་ཅིག་བརྒྱབ། དེ་རྣམས་ཚན་པ། སྟོང་ཆ་འདིར་ནང་ལ་ཡ་བྲིས་ཏེ་ཚན་པ་ག་ཚོད་ལ་བགོ་བཤའ་བརྒྱབ། དུམ་བུ་ག་ཚོད་ལ་བགོ་བཤའ་བརྒྱབ་འདུག་དེ་བྲིས། ཚན་པ་དེ་ལ་ཡ་བགོས་པ་ཡིན་ན། ཚན་པ་རེ་རེ་ལ་མེ་ཏོག་སྟོང་ཆ་འདི་ནང་ལ་ཨང་ཀི་དེ་བྲིས། དུམ་བུ་རེ་རེ་ནང་ལ་ཡ་མེ་ཏོག་ག་ཚོད་འདུག་འདི་སྟོང་པ་འདི་ནང་བྲིས། དེར་བརྟེན་18བགོས་གསུམ་དང་ག་རེ་མཚུངས་པ་རེད། ཨ་ནི་ཚན་པ་རེ་རེའི་ནང་ལ་མེ་ཏོག་ག་ཚོད་ཡོད་པ་འདི་བགོས་ཐོབ་ཆགས་པ་རེད་བ། ཁྱེད་རང་གིས་བགོས་ཐོབ་འདི་དེ་སྟོང་ཆ་འདི་ནང་ལ་བྲིས། དེ་ནང་བཞིན་དྲི་བ་ཁ་པ་གཟིགས་དང་དཔེ་རིས་ལ་ཡ་བལྟས། ཨ་ནི་ལན་སྐྱོན་ཨ། དྲི་བ་གཉིས་པ། བགོ་བཤའ་རྒྱོབ། དཔེ་རིས་ནང་གཟིགས་དང་ཡ། བྱིའུ་ཚང་གསུམ་འདུག་སྒོ་ང་ཁ་གྲངས་ཁ་ཤས་ཤིག་སྤྲད་བཞག་ཚང་གསུམ་ལ་སྒོ་ང་དགུ་བགོ་བཤའ་རྒྱོབ། ཡག་པོ་བྱས་ནས་ཁྱེད་རང་གིས་དྲི་བ་ཀློག་འདི་ལ་དཔག་པའི་བགོ་བཤའ་ཞིག་སྐྱོན་དང་། དྲི་བ་གསུམ་པ། ཆ་སྙོམས་བགོ་བཤའ་རྒྱོབ། དྲི་བ་ཀ་པ་དེ་ལ་ག་རེ་བྲིས་འདུག་ ངང་ལག་བརྒྱད་མི་གཉིས་ལ་བགོས་ན་མི་རེ་ལ་ངང་ལག་དུས་རེ་ཐོབ། ཁྱེད་རང་གིས་བགོ་བཤའ་བརྒྱབ་ནས་བྲིས་ཨ། དྲི་བ་ག་པ་ག་པ་ཚང་མ་ལོ་བགོ་བཤའ་སྐྱོན། འདི་སྟོང་ཆ་ནང་ལ་བགོ་ཐོབ་འདི་བཀང་ན། དྲི་བ་བཞི་པ་ལ་ཡང་བར་སྟོང་སྐོང་བྲིས་ཤག་ཀ་པ་དེ་ངས་ཀློག་གི་ཡིན་ད། བྱི་རིལ་15ཕྲུ་གུ་ལྔ་ལ་བགོས་ན། ཕྲུ་གུ་རེ་ལ་བྱི་རིལ་དུས་རེ་ཐོབ། ཨ་ནི་ག་ཚོད་ཐོབ་ཀྱི་ཡོད་མེད་ཁྱེད་རང་གིས་བགོ་རྩིས་བརྒྱབ། ཨ་ནི་དེ་ན་བགོ་ཐོབ་བྲིས་ན། སྒྱུར་རྩིས་དང་བགོད་རྩིས་སློབ་ཚན་སྦྱངས་ཚར་བའི་རྗེས་ལ་ཨ་ནི་ང་ཚོས་ག་རེ་ཤེས་དགོས་ཀྱི་ཡོད་རེད། སྒྱུར་རྩིས་དང་བགོད་རྩིས་ཀྱི་གོ་དོན་ཤེས་དགོས་ཀྱི་ཡོད་རེད། དེ་ནས་སྒྱུར་རྟགས་དང་བགོད་རྟགས་ཤེས་པ་མཉམ་དུ་ལ་ཨ་ནི་བེད་སྤྱོད་བྱེད་ཤེས་པ་དགོས་ཀྱི་ཡོད་རེད། ནས་གྲངས་གནས་གཅིག་ཅན་གྱི་བགོད་རྩིས་དང་སྒྱུར་རྩིས་ཤེས་དགོས་ཡོད་རེད། དེ་ནས་ང་ཚོས་གྲངས་གཅིག་གཉིས་ལྔ་10བཅས་ཀྱི་མགུ་མདའ་བློ་འཛིན་ཐུབ་པ་ཅིག་དགོས་ཡོད་རེད།